འདུག་སེ་ཕར་ལྟ་བསྡད་དུས་ཙང་ནས་ད་ཅིག་སྤྱིར་བཏང་ང་རང་ད་ཅིག་པའི་སྒྲུབ་བརྒྱུད་གོང་མ་ཚོ་ནང་བཞིན་གྱི་པའི་སྤངས་རྟོགས་ཀྱི་ཡོན་ཏན་རེད་པ་དེ་འདྲ་ད་གང་ཡང་ཡོད་མ་རེད་དེ་ཡིན་པ་ཡིན་ན་ཡང་ག་ཤོར་ད་ཅིག་དེང་སང་དེ་དུས་སྙིགས་མ། ཨ་ནི་ད་ཅིག་དེའི་ནང་ནས་ཅིག་བཀའ་བརྒྱུད་ཀྱི་བསྟན་པ་དེ་ཏོག་ཙམ་ཅིག་ཉག་ཕྲ་བོ་རུ་དེ་འདྲ་ཅིག་ཡིན་པའི་གི་སྐབས་འདི་ལ་ཡ་ད་ཅིག་སོ་སོ་ཡིན་ནའི་ཅིག་སེམས་ཤུགས་རུ་སྐྱེས་བྱས། ད་ལྷག་པར་དུ་ད་ལོ་གཅིག་གཉིས་ཀྱི་ནང་ལོགས་ང་ལ་ཡག་པའི་ཚོར་བ་རུ་གང་བྱུང་ཟེར་ལབ་ཡིན་ད་ང་རང་ཡིན་ནའི་ཏོག་ཙམ་ཅིག་ག་ཤོར་ད་ཅིག་ཚེ་རིང་པོ་རུ་ཅིག་བསྡད་དགོས་ས་རེད་བསམ་ས་རུ་ཅིག་རེ་རུ་ཅིག་དྲན་སོང་། ད་སྔོན་མ་ཡིན་ན་དེ་ཚོར་བ་རུ་ཞེ་དྲག་ཡོང་གི་མེད། ད་ཡིན་ནའི་ངས་རྒྱུ་མཚན་རུ་ཁ་ཤས་ཤིག་མཐོང་བྱས། འོ་ད་ཅིག་མ་འོངས་ད་ལྟ་ཅིག་ག་རེ་ཞུ་ཡིན། བསྟན་པ་རྒྱས་པ་དང་འགྲོ་བའི་དོན་གྱི་ཆེད་དུ་ཏོག་ཙམ་ཅིག་སོ་སོ་བསྡད་པ་ཡིན་ན་ཡང་སོ་སོ་ལ་ནུས་པ་ཡོད་པའི་སྐད་ཆ་མ་རེད། དེ་ཡིན་པ་ཡིན་ནའི་ད་ཅིག་སོ་སོ་མ་གཏོགས་ཅིག་གིས་ད་ཅིག་སོ་སོས་ཅིག་མ་བྱས་ན་འགྲིག་གི་མི་འདུག་ད་ཅིག་མིས་བྱས་འགྲོ་གི་རེད་བསམ་ནས་རེ་བ་བརྒྱབ་ན་འགྲིག་ས་མ་རེད། ལྷག་པར་དུ་ད་ཅིག་མ་འོངས་པ་ལ་ཡ་ཅིག་རྒྱལ་བ་ཡབ་སྲས་འདི་འདྲས་ད་ཅིག་བཀའ་བརྒྱུད་ཀྱི་རྒྱལ་བ་ཡབ་སྲས་མུ་མཐུད་ནས་ཕེབས་ཀྱི་རེད་དེ། ཡིན་ན་ཡང་ཁོ་ཚོས་གནང་འགྲོ་གི་རེད་བྱས་བྱས་ད་པའི་སྐུ་ངལ་དང་འོ་བརྒྱལ་ཚང་མ་ལ་ཁོ་ཚོས་ག་རེ་གཡུག་བཞག་ན་འགྲིག་གི་མི་འདུག་དེ་རིང་ཡིན་དུས་ཙང་ད་ཅིག་པའི་དཀའ་ངལ་དང་སྡུག་བསྔལ་ར་ག་རེ་བྱུང་བ་ཡིན་མིན་ནི་ཅིག་སོ་སོས་ལེན་ཐུབ་ན་བསམ་པ་ར་ཅིག་དེ་འདྲ་ཅིག་གི་པའི་ག་རེ་ཞུ་ཡ་སྤོབས་པ་ར་བྱས་བྱས་ད་ཅིག་ཚེ་ཡིན་ན་ཅིག་ཏོག་ཙམ་རིང་པོ་རུ་བསྡད་ཐུབ་ཡག་ཅིག་ད་ག་ཚོད་བར་དུ་བསྡད་ཐུབ་ཟེར་ཡག་དེ་ད་ངས་བཤད་ཐུབ་མ་རེད། ད་ཡིན་པ་ཡིན་ན་ཅིག་ཚེ་ཇི་ག་ཚོད་རིང་རིང་རུ་ཅིག་བསྡད་ཐུབ་ཡག་རུ་ད་དེ་འདྲ་ཅིག་གི་པའི་སེམས་བསྐྱེད་རུ་ཅིག་དང་ཨ་ནི་ད་ཅིག་དེ་འདྲ་ཅིག་གི་པའི་ཅིག་ག་རེ་ཡ་སེམས་ལ་ཡ་ཚོར་བ་རུ་དེ་འདྲ་བྱུང་སོང་། ཨ་དེ་ཡིན་དུས་ཙང་ད་ལོ་སྤྱིར་བཏང་བྱས་པ་ཡིན་ན་ད་ང་རང་གི་ལོ་ཁག་རུ་ཅིག་འདུག་སེ་འཁེལ་ཡོད་རེད། ད་ཡིན་པ་ཡིན་ནའི་ཅིག་ང་ཚོའི་དགོན་སྡེ་ཁག་ནས་དཔེ་མི་སྲིད་པའི་ད་ཅིག་ང་རང་ཆེད་དུ་ཅིག་ཞབས་བརྟན་རིམ་གྲོ་དེ་ཚོ་དཔེ་ཅིག་གནད་ལ་སྨིན་པ་ཡག་པོ་ཞེ་པོ་བསྒྲུབས་གནང་སོང་། དེ་ཚོ་ཚང་མ་རོགས་ལ་ཡག་པའི་ཐུགས་རྗེ་ཆེ་ཟེར་བཀའ་དྲིན་ཆེ་ཞུ་ཡག་ཡིན། ད་དེ་ནས་ཡིན་དུས་ཙང་ནས་ད་གང་ལྟར་ཅིག་རྣམ་པ་ལྷན་རྒྱས་ཚོ་གིས་ཐུགས་འགན་སྨོན་ལམ་གནང་གི་རེད། ང་རང་གི་ངོས་ནས་ཡིན་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ད་ཅིག་སེམས་ལ་ཡག་དེ་འདྲའི་གི་ཅིག་ག་རེ་ཞུ་ད་བསྟན་པ་ལ་ཡག་དང་འགྲོ་བའི་དོན་དུ་མུ་མཐུད་ནས་ཅིག་ཞབས་ཕྱི་རུ་ཞུ་ཨང་བསམ་པ་རུ་ཅིག་ད་དེ་འདྲ་ཅིག་གི་སེམས་བསྐྱེད་རུ་ཡོད་ལ་ད་ཅིག་ཚེ་ད་གཙོ་ཆེ་ཤོས་རུ་ཅིག་ཚེ་རིང་པོར་གནས་ཡག་དེ་གལ་ཆེན་པོ་ཞིག་ཡིན་ས་རེད་བསམ་དྲན། ངས་ཅིག་བླ་མ་གོང་མའི་རྣམ་ཐར་མང་པོ་མཇལ་ཡོང་དུས་ཙང་ད་སྐུ་ཚེ་རིང་པོ་མ་བཞུགས་དུས་ད་ཁོ་ཅིག་མཁས་བཙུན་གྲུབ་པའི་གི་རྣམ་ཐར་ག་ཚད་མང་པོ་ག་ཚད་ཡོད་ནའི་སྐུ་ཚེ་མ་བཞུགས་ན་དེ་ཕན་ཐོགས་མི་འདུག་དེ་ནས་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ང་རང་གིས་དེ་ནང་ཅིག་བསམ་བློ་རུ་དུ་རུ་འཁོར་ནས་བསྡད་ཡོད། དེ་ནས་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཅིག་ཚང་མས་ཀྱི་དེ་དེ་བཞིན་དུ་འགྲུབ་པའི་གི་ཐུགས་སྨོན་གནང་རོགས་གནང་།